རྒྱ་མཚོ་གི་འཁྲིས་ལ་ཡོད་མཁན་གྱི་ལུང་པ་མང་པོ་ཡོད་རེད་བ། དེ་གྱད་དེ་ཆུ་གི་འོག་ལ་དིམ་འགྲོ་ཡ་རེད། ཆུ་དིམ་གྱི་རེད་བ། ག་རེ་ཟེར་ན། བོད་ཀྱི་ཨའི་སི་དང་གི་ལེ་ཤར་དེ་གྱད་ཚང་མ་བཞུ་ནས་མཐའ་མ་དེ་རྒྱ་མཚོའི་ནང་ལ་ཕྱིན་ཡོད་རེད་བ། ནོར་ཐི་ཕོལ་དང་སའུ་ཐི་ཕོལ་གཉིས་ཡང་བཞུ་གི་བསྡད་ཡོད་རེད་བ། འཁྱགས་རོམ་དེ་གྱད་ད་ལྟ་ཨའི་ཤིཊ་དེ་གྱད་དེ། དེ་གྱད་དེ་ཚང་མ་བཞུ་ནས་དེ་གི་ཆུ་དེ་ག་པར་འགྲོ་དགོས་ཟེར་དུས་རྒྱ་མཚོའི་ནང་ལ་འགྲོ་བསྡད་ཡོད་རེད་བ། དེ་ཡིན་ཙང་རྒྱ་མཚོའི་གི་ལེ་ཝལ་དེ་མཐོར་འགྲོ་གི་རེད། རྒྱ་མཚོའི་ལེ་ཝལ་མཐོ་རུ་ཕྱིན་པ་ཡིན་ཙང་ཨ་ནི་རྒྱ་མཚོའི་མཐའ་ལ་ཡོད་མཁན་གྱི་ལུང་པ་མང་པོ་ད་ལྟ་དིམ་འགྲོ་གི་རེད། བང་ལ་དེཤ་ཕྱེད་ཀ་འགྲོ་གི་རེད་ཟེར་གི་རེད། ད་ག་ནང་བཞིན་ལུང་པ་མང་པོ་ཀོ་སི་ཊལ་ཀན་ཊི་དེ་གྱད་དེ་ཆུ་འོག་ལ་འགྲོ་ཡ་རེད། ཁོ་ཚོ་སྐམ་ས་གཅིག་ལ་སྤོས་དགོས་རེད་བ། སྐམ་ས་ལ་སྤོས་དགོས་དུས་ཙམ་ན་སྤོས་ས་དེར་ཡང་ཆུ་ཡོད་མ་རེད་བ། ད་གད་མོ་ཤོར་ཡ་རེད་རེད་བ། དངོས་གནས་རེད། ད་ལྟ་ཚན་རིག་པའི་བཤད་སྟངས་ཟེར་དུས་ཙང་ནས་ད་ཁ་ཤས་མགྱོགས་པ་བྱས་ན་2030་བར་དུ་ཨ་ནི་འཛམ་བུ་གླིང་འདི་གི་ནང་ལ་ཆུ་གི་དཀའ་ངལ་འདི་ག་འདྲ་བོད་ཀྱི་གི་ལེ་ཤར་གྱི་དེ་གྱད་བྱས་ན་ག་འདྲ་ཨེ་ཤི་ཡ་གི་ནང་ལ་ཆུ་གི་དཀའ་ངལ་འདི་ད་ཚད་ལས་བརྒལ་བའི་དཀའ་ངལ་ཅིག་ཡོང་གི་རེད་ཟེར་གི་ཡོད་རེད། ད་དེ་ལས་དེའི་ཕར་རིང་ང་ཡིན་ན་2050་ཐམ་པ་བར་དུ། 2050་བར་དུ་ཕལ་ཆེར་ད་ལྟའི་གི་གོ་ལའི་ཚ་དྲོད་རྒྱས་དང་ལོ་གཅིག་ལ་ཨ་ནི་གི་ལེ་ཤར་དང་ཕར་མ་ཕོ་སི་དེ་གྱད་དེ་གི་བཞུ་ཡས་དེ་གི་བཞུ་ཚད་དེ་ལ་བལྟས་ན། ཕལ་ཆེར་50་ཐམ་པ་བར་དུ་ཨ་ནི་ཚང་མ་འགྲོ་ས་རེད། ཨ་ནི་གད་མོ་ཤོར་ཡ་རང་རེད། ད་དེ་ནས་མི་གཅིག་པོ་མ་རེད། སྲོག་ལྡན་གྱི་སྐྱེ་འགྲོ་ཡོངས་རྫོགས་གནས་སྡོད་བྱེད་དཀའ་ལས་ཁག་པོ་རེད་དོ། འཛམ་བུ་གླིང་དཔེ་དཀའ་ལས་ཁག་པོ་རེད་དོ། ད་འདི་གྱད་མི་གིས་བཟོས་པའི་བྱ་སྤྱོད་རེད། སའུ་ཐི་པོལ་ལ་འཁྱག་པ་གི་ས་ཡི་གོ་ལ་འདི་ང་ཚོ་ད་ལྟ་འཛམ་བུ་གླིང་གི་འདི་གི་ནང་ས་ཡི་གོ་ལ་འདི་གི་ནང་ལོགས་ནས་ས་ཡི་གོ་ལ་འདི་གི་ནང་ནས་ཆུ་གི་འབྱུང་ཁུངས་འཁྱག་པ་མང་ཤོས་ཡོད་ས་འདི་སྣེ་མོ་གཉིས་དེ་རེད་བྱ་བ། གཅིག་དེ་སའུ་ཐི་པོལ་རེད་བྱ་དེ། སའུ་ཐི་པོལ་དེ་ད་འཁྱག་པ་རྐྱང་རྐྱང་རེད། འདི་ཚང་མ་ཆུ་གི་སྒང་ལ་འཁྱག་པ་ཡིན་ཙང་དེ་ལ་ག་རེ་ཡོད་ཟེར་དུས་ཨའི་སི་ཤིཊ་ཟེར་གི་ཡོད་རེད་བ། འདི་ཁྱད་པར་འདི་རེད། ཁོ་འདི་ལ་ཨའི་སི་ཤིཊ། ནོར་ཐི་པོལ་དང་སའུ་ཐི་པོལ་ལ་ཨའི་སི་ཤིཊ་རེད། འཁྱག་པ་གི་ཁང་དེ་འདུག་བ་དེ་རེད། འདི་སའུ་ཐི་པོལ་རེད་བ། ནོར་ཐི་པོལ་དེ་ད་ག་རེད་དེ། འཁྱག་པ་གི་ཁང་དེ་འདུག་བ། ད་འཁྱག་པ་འདི་གཉིས་གཉིས་དེ་འཁྱག་པ་ག་ལེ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 ་བཞུ་ནས་ཨ་ནི་འཁྱག་པ་གི་ཆུ་གི་འབྱུང་ཁུངས་ཆེ་ཤོས་དེ་རེད་བྱ་རེད་བ། ད་འདི་གཉིས་གཉིས་ཀྱི་རྗེས་ལ་ཨ་ནི་འཛམ་བུ་གླིང་གི་ས་ཡི་གོ་ལ་འདི་གི་ནང་ལོགས་ལ་ཨ་ནི་ཆུ་གི་འབྱུང་ཁུངས་འཁྱག་པ་དང་ཕར་མ་ཕོ་སི། རེད་བ། འཁྱག་པ་དང་ཕར་མ་ཕོ་སི་མང་ཤོས་ཡོད་ས་དེ་ག་བ་རེད་ཟེར་ན་ཨ་ནི་བོད་མཐོ་སྒང་དེ་རེད་བྱ་རེད། ད་རང་པོལ་གཉིས་ལ་ཨའི་སི་ཤིཊ་མ་གཏོགས་ཡོད་མ་རེད། བོད་ལ་ཆུའི་འབྱུང་ཁུངས་དེ་གཉིས་རེད། གཅིག་དེ་གི་ལེ་ཤར་དེ་རེད། གི་ལེ་ཤར་དེ་ཡ་གི་གངས་རིའི་སྒང་ལ་ཡོད་མཁན་གྱི་འཁྱག་པ་དེ་རེད་བ། མཐོང་རྒྱུ་དེ་རེད། གངས་རིའི་སྒང་ལ་ཡོད་མཁན་དེ་ལ་འཁྱག་པ་དེ་ལ་གི་ལེ་ཤར་ཟེར་བ་དེ་རེད། གཉིས་པ་དེ་ས་གི་འོག་ལ་ཡོད་མཁན་གྱི་ཕར་མ་ཕོ་སི་ཟེར་ཡ་དེ་འཁྱག་ས་རེད། བོད་ལ་དེ་ཡོད་རེད་བ། དེ་གཉིས་གཉིས་ནས་ཨ་ནི་དེ་གཉིས་གཉིས་ནས་ཆུ་བབས་པ་དེ་གི་ཆུ་རྒྱུད་ལ་ཨ་ནི་ཨེ་ཤི་ཡ་གི་ཆུ་རྒྱུན། ཨེ་ཤི་ཡ་གི་གཙང་པོ་ཆེན་པོ་ཡོངས་རྫོགས་དེ་ནས་མར་ཡོང་གི་ཡོད་པ་ཡིན་ཙང་ཨ་ནི་བོད་ཀྱི་ས་ཁུལ་དེ་ལ་ཝ་ཊར་ཊ་ཝར་སི་མིང་ཐོགས་སྟངས་དེ་རེད་བ། དེ་ཐོགས་སྟངས་དེ་རེད། དེ་སྤྱི་བཏང་འདི་གིས་ག་རེ་མཚོན་དགོས་ཟེར་དུས། ང་ཚོ་གནས་སྡོད་བྱེད་ས་གི་བོད་མཐོ་སྒང་དེ། Tibetan Plateau ཧི་མ་ལ་ཡའི་རི་རྒྱུད་ཆ་ཚང་ཚུད་པའི་ང་ཚོ་བདེ་སྐྱིད་འདི། དེ་ཡིན་ཙང་ད་ལྟ་བསོད་ནམས་དབང་ཕྱུག་ལགས་སྐད་ཀྱི་གསུང་སྐད་སྐྱོན་ད་ག་རྒྱག་གི་ཡོད་རེད་བ། དེ་གངས་དང་དེ་གྱད་དེ་ལ་དྭགས་དང་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་གངས་དེ་གྱད་དེ་དཀའ་ངལ་ཡོང་ཙང་ད། ཁོས་སྐད་རྒྱག་དང་ད་ག་རང་ལབ་གི་ཡོད་རེད་བ། དེ་ཞུ་འགྲོ་ན་ཨ་ནི་བྱེ་མ་ཆུ་སྐམ་འགྲོ་གི་ཡོད་རེད་བ། འདི་རེད། ད་བོད་ལ་ཡོད་མཁན་དེ་འཁྱག་པ་དེ་འདི་རེད། ཨའི་སི་གི་ལེ་ཤར་དེ་འདི་རེད་བ། ད་འདི་རེད། ཕར་མ་ཕོ་སི་ཟེར་དེ་ཆུ། བོད་ནས་ཐོན་པའི་ཆུ་གི་འབྱུང་ཁུངས་དེ་གཉིས་རེད། བོད་ནས་ཐོན་པའི་ཆུ་འབྱུང་ཁུངས་དེ་གཉིས། ང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་ཚང་མ་ལ་ཡོད་མཁན་གྱི་ཆུ་གི་འབྱུང་ཁུངས་གཉིས་རེད། ཆུ་གི་འབྱུང་ཁུངས་གཉིས། གཅིག་དེ་རི་སྒང་ལ་ཡོད་མཁན་གྱི་གངས་རི་དེ་རེད། གངས་དེ། ད་འདི་ཧ་གོ་གི་རེད་བ། ད་ལྟ་ང་ཚོ་ཧ་གོ་གི་རེད་བ། ཁྱེད་རང་ཚོ་ཧ་གོ་གི་རེད་བ། སོ་སོ་སོས། ཨ་ནི་ལུང་པ་ལ་ད་ལྟ་རྒན་དབང་ཕྱུག་གསུངས་སོང་། ད་ག་རང་རེད་དེ། གསུངས་སོང་། ཁུ་ནུ་གི་ནང་ལ་གནས་སྟངས་ག་རེ་ཡོད་པ། ལ་དྭགས་ནང་གནས་སྟངས་ག་རེ་འདུག་དེ་ཁྱེད་ཚོས་ཧ་གོ་གི་རེད་བ། དེ་ནས་འབྲས་ལྗོངས་དང་དེ་གི་གཡས་གཡོན་ལ་ག་འདྲས་ཡོད་པ་དེ་ད་ལྟ་བསོད་ནམས་དཔལ་འབྱོར་ཟེར་མཁན་ཅིག་འདུག་འབྲས་ལྗོངས། ཁོ་གིས་ཡུ་ཊུབ་ཅིག་བཟོ་གི་འདུག་ག་ས་མོ་ཇོ་ཌོཊ་ཀོམ་ཡིན་ན་ག་རེ་ཡིན་ན་ཅིག་ཟེར་མཁན། དེའི་ནང་ལ་ནོར་ཐི་ཨིསི་ཊི་ནང་ལོགས་ལ། ནོར་ཐི་ཨིསི་ཊི་ནང་ལོགས་ལ་ཨ་ནི་ད་ཆུ་གི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་དང་དེ། ཨ་ནི་གངས་མེད་པ་ཅན་ཁོས་འདི་གཅིག་བཤད་ཀྱི་འདུག་ཨ། ཨོ། དེ་གྱད་དེ། དེ་རེད། བྱས་ཙང་དེ་རེད། དེ་གྱད་ཡིན་དུས་ཙང་ན་ང་ཚོ་འདི་གྱད་དེ་ངོ་ཅིག་འཕྲོད་དགོས་པ་རེད་བ། ད་དེ་ནི་གཙོ་བོ་དེ་ག་དེ་ཨི་ཀོ་ལོ་ཇི་ཟེར་དེ་གཙོ་བོ་ཁོ་རང་ཨི་ཀོ་ལོ་ཇི་འདི། ཨི་ཀོ་ལོ་ཇི་ཟེར་དེ་གི་དོན་དག་དེ་འདི་རེད། ང་ཚོ་ནང་པའི་གཞུང་ནང་ག་རེ་ཟེར་དུས་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་གཉིས་ལབ་ཀྱི་ཡོད་རེད་བ། ཕྱི་སྣོད་ཀྱི་འཇིག་རྟེན་དང་དེ་ཨི་ཀོ་ལོ་ཇི་འདི་ཕྱི་སྣོད་ཀྱི་འཇིག་རྟེན་དེ་དང་། ཕྱི་སྣོད་ཀྱི་འཇིག་རྟེན་དེ་གི་ནང་ལ་གནས་སྡོད་བྱེད་མཁན་གྱི་འཚོ་གནས་བྱེད་མཁན་གྱི་སྲོག་ལྡན་གྱི་སྐྱེ་འགྲོ། དེ་ལ་སྲོག་ལྡན་གྱི་སྐྱེ་འགྲོ་ཟེར་དུས་ཙང་ནས་པི་ལན་ཊི་ལའིཕ་ནས། རེད་བ། རྩྭ་ཤིང་ནགས་ཚལ་ཕྲ་མོ་ནས་ཨ་ནི་སྲོག་ཆགས་ཐ་ན་སྲོག་ཆགས་ཕྲ་མོ་ནས་སྲོག་ཆགས་འབུ་སྲིན་ཕྲ་མོ་ནས་ང་ཚོ་འགྲོ་བ་མི་བར་དུ་ཨ་ནི་ཡོད་མཁན་གྱི་སྲོག་ལྡན་གྱི་སྐྱེ་འགྲོ་དེ་གཉིས་གཉིས་ཀྱི་བར་གྱི་ཨ་ནི་འབྲེལ་བ་དེ་རེད། ཡ། འདི་ཁོ་རང་འདི་ལྟ་བུ་འདུག་སྟེ། Relation between the living organism རེད་བ། and their physical environment དེ་རེད། དེ་རེད། འདི་ཤེས་དགོས་རེད་ད། རེད་བ། ད་དེ་ལ་ད་འདི་དཔེར་ན་འདི་དཔེ་མཚོན་འདྲ་པོ་ཅིག་འདི་རེད་བ། བྱིའུ་འདི། བྱིའུ་ཨ་མ་འདི་དང་བྱིའུ་ཕྲུག་ཁ་ཤས་འདི་གྱད་འདི། འཚོ་གནས་ཐུབ་དང་མ་ཐུབ་འདི་ག་པར་རག་ལས་བསྡད་ཡོད་རེད་ཟེར་དུས། ཁོ་རང་གིས་བཟོས་པའི་ཚང་འདི་དང་གཅིག་ཚང་འདི་གང་དུ་ཡོད་ས་གི་ནགས་ཚལ་འདི་དང་གཉིས། རེད་བ། ཕོ་རེ་སི་ཤིང་ནགས་གཅིག་ནང་སྐྱེས་ཡོད་རེད་དེ། ཤིང་ནགས་མང་པོ་འདུག་ཤིང་ནགས་གཅིག་ནང་ལ་ཤིང་སྡོང་གཅིག་སྒང་ལ་ཁོས་ཚང་འདི་བཟོས་བསྡད་ཡོད་རེད་བ། ཚང་འདི་དང་ཤིང་ནགས་དེ་དང་ཨ་ནི་ཤིང་ནགས་དེ་གི་ནང་ལ་ཡོད་པའི་ཨ་ནི་ཆུ་དང་། ཨ་ནི་འབུ་སྲིན་ལ་སོགས་པ་དང་ཁོ་ལ་ཟ་ཡ་དགོས་རེད་བ། ཁོ་ལ་ཟ་ཡ། སྲོག་ཆགས་ཡིན་ཙང་ཁོ་འཚོ་ཡ་ལ་ཆུ་དགོས་རེད་བ། ཆུ། ཆུ་དགོས་རེད་བ། ཁོ་འཚོ་ཡ་ལ་ཨོག་སི་ཇན་ཨེར་དགོས་རེད་བ། ཨ་ནི་ཁོ་འཚོ་ཡ་ལ་ཟ་ཡ་གི་ཨིན་ཝའི་རོན་མེན་ཊི་འབུ་སྲིན་ལ་སོགས་པ་དགོས་ཀྱི་རེད་བ། དེ་གྱད་དེ་ཆ་ཚང་ཡོད་ས་གི་ཕྱིའི་གི་ཁོར་ཡུག་དེ་དང་། ཕྱིའི་གི་ཁོར་ཡུག་དེ་དང་ད་དེ་ལ་ཡིན་ན་བྱིའུ་འདི་གི་ཚང་དང་ཨ་ནི་ཁོ་རང་ཚང་གང་ལ་ཡོད་ས་གི་གནས་སྡོད་བྱེད་ས་གི་ཕྱིའི་གི་ཁོར་ཡུག་དེ། ཨིན་ཝའི་རོན་མེན་ཊི་དེ་ཕྱིའི་ཁོར་ཡུག་དེ་དང་ཨ་ནི་ཁོར་ཡུག་དེ་གི་ནང་ལ་གནས་སྡོད་བྱེད་མཁན་ཁོར་ཡུག་དེ་ལ་བརྟེན་བསྡད་མཁན་གྱི་བྱིའུ་ཕྲུག་ཨ་མ་དང་བྱིའུ་འདི་གཉིས་གཉིས་དེ་གི་བར་གྱི་འབྲེལ་བ་རེད། འདི་གཉིས་བར་འབྲེལ་བ་རེད། བྱིའུ་འདི་གྱད་དང་བྱིའུ་ཕྲུག་ཨ་མ་འདི་གྱད་དེ་འཚོ་གནས་ཐུབ་དང་མ་ཐུབ་དེ་ག་པར་ལས་ཡོད་ཟེར་ན། ཁོ་གང་དུ་ཡོད་ས་གི་ཁོར་ཡུག་དེ་ལ་རག་ལས་བསྡད་ཡོད་རེད་བ། ཁོས་ཚང་འདི་ཉམས་པ་བྱས། ཁོ་ཡོད་ས་གི་ཤིང་ནགས་འདི་མེ་སྲེག་ཤོར་བའམ། ཤིང་ནགས་འདི་གྱད་དེ་སྐམ་པ་ལ་སོགས་པའམ། བྱས་སོང་ན། དེ་ལ་བྱིའུ་ཕྲུག་ཨ་མ་དང་། བྱིའུ་ཕྲུག་དང་བྱིའུ་ཕྲུག་ཨ་མ་དང་བཅས་པ་དེ་གྱད་འདི་འཚོ་གནས་ཐུབ་ཡས་མེད་པ་ཐག་ཆོད་ཚར་རེད། དེ་ཁོ་ཚོ་འཚོ་གནས་ཐུབ་མ་ཐུབ་དེ་ཕྱིའི་ཁོར་ཡུག་དེ་ལ་རག་ལས་བསྡད་ཡོད་རེད། དེ་ནང་བཞིན་གྱི་ཁོ་ཚོས་ཀྱི་ཕྱིའི་ཁོར་ཡུག་དེ་ལ་རྩ་ནས་ཕར་ཕན་ཐོགས་ཀྱི་ཡོད་མ་རེད་ཟེར་ན་དེ་ཨིན་ཊར་ཨེག་ཤན་ལབ་འདུག་དེ། Interaction between the organism ཟེར་དུས་ཙང་ནས་ and environment, environment they live in རེད། རང་ཉིད་གང་དུ་གནས་ས་གི་ཕྱིའི་ཁོར་ཡུག་དེ་དང་། དེའི་ནང་ལ་གནས་སྡོད་བྱེད་མཁན་གྱི་སྲོག་ལྡན་གྱི་སྐྱེ་འགྲོ། དེ་གཉིས་གཉིས་བར་གྱི་ལྟོས་བཅས་ཀྱི་འབྲེལ་བ་རེད། དེ་ལ་ཨིན་ཊར་ཨེག་ཤན་འདུག་བ། ལྟོས་བཅས་ཟེར་དུས། ཕན་ཚུན་གཉིས་ཆ་ལ་གཅིག་གིས་གཅིག་ལ་ལྟོས་བསྡད་མཁན་གྱི་འབྲེལ་བ་དེ། དེ་འབྲེལ་བ་དེ་ཇི་སྲིད་དུ་ཡོད་པ་དེ་སྲིད་དུ། ཨ་ནི། སྲོག་ལྡན་གྱི་སྐྱེ་འགྲོ་དེ་གྱད་དེ། སྐྱེ་གནས་འཇིག་གསུམ་གནས་ཐུབ་ཀྱི་ཡོད་རེད། སྐྱེ་ཐུབ་ཀྱི་ཡོད་རེད། འཚོ་གནས་ཐུབ་ཀྱི་ཡོད་རེད། དེ་རེད། སྲོག་ལྡན་གྱི་སྐྱེ་འགྲོ་དེ་གྱད་གནས་ས་གི་ཁོར་ཡུག་དེ་ཉམས་སོང་ན། འཇིག་སོང་ན། དེ་ལ་ཁོར་ཡུག་དེ་གི་ཕྱིའི་ཁོར་ཡུག་དེ་གི་ནང་ལ་བརྟེན་བསྡད་མཁན་གྱི་སྲོག་ལྡན་གྱི་སྐྱེ་འགྲོ་དེ་གྱད་དེ་འཚོ་ཐུབ་ཀྱི་ཡོད་མ་རེད། གནས་ཐུབ་ཀྱི་ཡོད་མ་རེད། སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་དེ་གི་འབྲེལ་བ་དེ་ལ་ཨ་ནི་ཨི་ཀོ་ལོ་ཇི་ཟེར་གྱི་ཡོད་རེད། ད་ད་ལྟ་ང་ཚོ་དེ་ཁོར་ཡུག་སྲུང་སྐྱོབ་བྱེད་དགོས་འདུག་སྲུང་སྐྱོབ་བྱེད་ཟེར་དེ་ད་ཕྱིའི་སྣོད་དེ་རེད། ད་ལྟ་ང་རང་ཚོ། དཔེར་ན་ང་རང་ད། ང་ཚོ་དེང་སང་མི་ཚོ་སྐད་རྒྱབ་མི་འདུག་ཙང་ན་སོ་ང་རང་ཚོ་མ་གཏོགས་སྲོག་ཆགས་གཞན་དག་ཞེ་དྲག་བསམ་བློ་བཏང་གི་མི་འདུག་བ། ང་རང་ཚོ་གང་དུ་གནས་སྡོད་བྱེད་ས་གི་ཕྱིའི་ཁོར་ཡུག་དེ། དེ་སྲུང་སྐྱོབ་བྱེད་དགོས་ཡ་དེ། ད་ཕྱིའི་ཁོར་ཡུག་དེའི་ནང་ལ་ཕྱིའི་ཁོར་ཡུག་གི་ནང་ལ་སྲུང་དགོས་ཡ་གི་ཕྱིའི་ཁོར་ཡུག་དེ་གཙོ་བོ་ག་རེ་རེད་ཟེར་དུས་ཙང་ནས་འདི་གྱད་དེ་རེད། རང་ཉིད་གང་དུ་གནས་ས་གི་ཕྱིའི་ཁོར་ཡུག་འདི་གྱད་དེ། འདི་གྱད་དེ་ལ་ང་ཚོ་སྲོག་གནས་བསྡད་ཡོད་རེད། འཚོ་རྟེན་བརྟེན་བསྡད་ཡོད་རེད། དང་པོ་དེ་ལ་དྲོད་རེད། དྲོད། རེད་བ། ཊེམ་པ་རེ་ཅར་ཚ་དྲོད་དེ། དྲོད་དགོས་རེད། འདི་རྗེས་ལ་ཁྲིམས་ཅིག་ཡོང་གི་རེད། དྲོད་ཅིག་དགོས་རེད། དྲོད་དགོས་རེད། ང་ཚོ་ཞེ་དྲག་བསམ་བློ་གཏོང་བ་མ་རེད། རྩྭ་ཤིང་ནགས་ཚལ་མེ་ཏོག་ལ་སོགས་པ་དེ་གྱད་ལྟ་དང་། དྲོད་མེད་པ་ལ་རྩྭ་ཤིང་ནགས་ཚལ། བྱ་བྱིའུ་ང་ཚོ་སྲོག་ལྡན་ཅིག་ད་ཕར་བཞག་རེད་བ། དྲོད་མེད་ན་འཚོ་ཐུབ་ཀྱི་མ་རེད་བ་དེ། ཐ་ན་རྩྭ་ཤིང་ནགས་ཚལ་ཡིན་ན་ཡང་དྲོད་མེད་ས་ལ། རེད་བ། ཚ་དྲོད་ཅི་ཡང་མེད་ས་ལ་སྐྱེ་གི་མ་རེད་བ། སྐྱེ་ཐུབ་ཀྱི་མ་རེད་བ། གནས་ཐུབ་ཀྱི་མ་རེད་བ། སྐྱེ་ཐུབ་ཀྱི་མ་རེད། གནས་ཐུབ་ཀྱི་མ་རེད། ད་ག་ནང་བཞིན་འོད་དགོས་རེད། ཉི་མའི་འོད་ཡིན་ན་ཟླ་བའི་འོད་ལའིཊ་དགོས་རེད། ང་ཚོ་མེ་ཏོག་དེ་ཚོ་ལྟ་དང་རྩྭ་ཤིང་ནགས་ཚལ། ཤིང་ཁ་ཤས་ མ་ནི་པི་ལན་ཊི་བཟོ་འདྲ་པོ་དེ་འདྲའི་ཁ་ཤས་ལ། ཉི་མའི་འོད་མེད་ན་ཡང་ནང་ལ་སྐྱེ་གི་འདུག་བ། ནང་ལ་སྐྱེ་གི་འདུག་ཡིན་ན་ཡང་ནང་ལ་འོད་ཡོད་རེད་བ། ཉི་མའི་འོད་ཐད་ཀར་མེད་ན་ཡང་དཀར་ཆ་ཡོད་རེད། གློག་གི་དཀར་ཆ་ཡོད་རེད། རེད་བ། དཔེར་ན་མ་ནི་པི་ལན་ཊི་བཟོ་འདྲ་པོ་ཅིག་ཡང་གློག་རྩ་ནས་མེད་ས་ནག་ཁུང་ནག་རྐྱང་གཅིག་གི་ནང་ལ་བཞག་ད་རྩ་བ་ཉིད་ནས་ཁོ་གསོན་གི་མ་རེད། བྱས་ཙང་ལའིཊ་དགོས་ཀྱི་རེད། ད་ཆུ་ད་ཨ་ཅང་ཅང་བཤད་མ་དགོས་རེད་བ། ཆུ་ད་ཨ་ཅང་ཅང་། དྲོད་གཤེར་གཉིས་འདི་ད་མེད་པ་རྩ་བ་ཉིད་ནས་ཡོད་མ་རེད། དྲོད་དང་པོ་དེ་རེད་བ། དྲོད་དེ་རེད་བ། ཊེམ་པ་རེ་ཅར་དེ་དང་ཆུ་གཉིས། འདི་གཉིས་གཉིས་དེའི་སྒང་ལ་རླུང་། སྲོག་རླུང་རེད་བ། དེ་ནས་ལའིཊ་འདི་བཞི་འདི། ཕྱིའི་གི་ཁོར་ཡུག་འདི་བཞི་འདི། ང་ཚོའི་མཐའ་འཁོར་ལ་ཕྱིའི་ཁོར་ཡུག་འདི་བཞི་འདི་མེད་པ་ལ་སྲོག་ལྡན་གྱི་སྐྱེ་འགྲོ་ག་འདྲ་ཅིག་ཡིན་ན་ཡང་འཚོ་གནས་ཐུབ་ཟེར་ཡ་འདི་ད་མི་སྲིད་པ་རེད། ད་ད་ལྟ་ང་ཚོས་ག་རེ་བྱེད་ཀྱི་འདུག་ཟེར་དུས། ད་ཁོར་ཡུག་ཉམས་ཆག་འགྲོ་གི་འདུག་ཁོར་ཡུག་བྱེད་ཀྱི་འདུག་ཟེར་དུས། ད་འདི་བཞི་འདི་ཨ་ནི་ཚད་ལས་བརྒལ་བ། ཨ་ནི་གསུམ་བཞི་པ་དེ་འདི་རེད། ས་བཅུད་འདི་ས་ཆ། ས་བྱས་རེད་བ། ང་ཚོ་གང་ལ་བརྟེན་ས་གི་ས་བྱས། ཨ་ནི་ས་དེ་ས་ཡོད་པ་གཅིག་པོ་མ་རེད། ཨ་ནི་ས་གི་སའི་གང་གང་གི་ས་བཅུད་དེ་ལྡན་པ་དགོས་ཀྱི་རེད་བ། ད་ང་ཚོ་ས་འདི་གྱད་འདི། ད་འདི་གྱད་འདི་ང་ཚོས་ད་ལྟ་ད་འདི་བྱས་ནས་ཐོན་གྱི་རེད། འདི་གྱད་འདི་ང་ཚོ་འཚོ་དགོས་ཀྱི་ཡོད་ན། སྲོག་ལྡན་གྱི་སྐྱེ་འགྲོ་ཅིག་འཚོ་དགོས་ཀྱི་ཡོད་ན། ཕེག་ཊར་འདི་གྱད་ཚང་དགོས་ཀྱི་རེད། འདི་གྱད་ཚང་དགོས་ཀྱི་རེད་བ། འདི་ཚང་དགོས་ཀྱི་རེད་བས། ནིའུ་ཊོན་ས་བཅུད་དང་ལྡན་པ། ད་འདི་གྱད་ད་ང་ཚོ་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ཟེར་དུས། ཁོར་ཡུག་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ཟེར་དུས། གཙོ་བོ་རང་ཉིད་གང་དུ་གནས་ས་གི་ཕྱིའི་ཁོར་ཡུག་དེ་གི་ནང་གི་ཨ་ནི་ཁོར་ཡུག་འདི་གྱད་དེ་སྲུང་སྐྱོབ་བྱེད་དགོས་ཀྱི་རེད། དེ་ལ་ཁྲིམས་བྱེད་པ་རེད། ནམ་རྒྱུན་ཨི་ཀོ་ལོ་ཇི་གི་ནང་ལ་མི་གཅིག་ལ་ཁྲིམས་ཟེར་ན་ད་ལོ་ཟེར་ལབ་མིང་བཏགས་རེད་མ་གཏོགས་དངོས་ཡོད་ད་ག་རེད། དང་པོ་དེ་ལ་འདི་ལབ་དགོས་པ་རེད། Law of Minimum ཟེར་ཡ་འདི། འདི་ཕྱི་རྒྱལ་མཁས་པ་ལི་པིག་ཟེར་མཁན་འདི་གི་ཁོས་གི་དང་པོ་འདི་ཁྲིམས་འདི་ག་རེ་ཟེར་ད་ལབ་མཁན་འདི་འདི་རེད། དོན་དག་ཡིན་ནི་ཁོས་ལབ་མ་གཏོགས་ཁོས་ལབ་མ་ལབ་ལ་མ་ལྟོས་པའི་དངོས་ཡོད་གནས་ཚུལ་གྱི་ཐོག་ལ་དང་པོ་ནས་རང་བཞིན་ལ་ཡོད་རེད། དེ་ལ་ག་རེ་ཟེར་དུས་Law of Minimum ཟེར་ཡ་འདི་ད་རང་གོང་དུ་དཔེར་ན་ཚ་ཚད། སྲོག་ལྡན་གྱི་སྐྱེ་འགྲོ་ག་འདྲས་ཅིག་ཡིན་ན་འཚོ་ཡ་ལ་ད་རང་དེ་ཚང་དགོས་པ་རེད་བ། དྲོད་དགོས་པ་རེད་བ། ཆུ་དགོས་པ་རེད་བ། དྲོད་གཤེར་གཉིས་བྱས་རླུང་དེ་གྱད་འདི་དགོས་ཀྱི་ཡོད་རེད་བ། དགོས་ངེས་ཅན་རེད། ཡིན་ན་ཡང་དེ་ལ་ག་རེ་ཟེར་དུས་Law of Minimum ཟེར་དུས་དགོས་པ་དེ་ག་རེ་ཟེར་རེད། ཉུང་མཐའ་དང་མང་མཐའ་ཡོད་རེད། ཉུང་མཐའ། ཉུང་མཐའ་ནས་མར་ཆག་སོང་ན་ཨ་ནི་རྩྭ་ཤིང་ནགས་ཚལ་སྲོག་ལྡན་ལ་སོགས་པ་ག་རེ་ཡིན་ན་དེ་གྱད་འདི་འཚོ་ཐུབ་ཀྱི་ཡོད་མ་རེད། སྐྱེ་ཐུབ་ཀྱི་ཡོད་མ་རེད། ཉུང་མཐའ་ཉུང་དྲགས་ན། འདི་ང་ཚོ་སིམ་པལ་རེད། ང་ཚོ་མེ་ཏོག་ཞིག་བཏབ་དགོས་ན། རེད་བ། ཁོག་མ་གཅིག་གི་ནང་ལ་མེ་ཏོག་ཞིག་བཏབ་ན་མེ་ཏོག་དེ་ལ་ཆུ་བླུག་ཡ་ཉུང་དྲགས་སོང་ན་མེ་ཏོག་སྐམ་འགྲོ་གི་རེད་བ། གཅིག་རེད། མེ་ཏོག་དེ་ལ་ཆུ་བླུག་ཡ་མང་དྲགས་སོང་ན་སྐམ་འགྲོ་གི་རེད་བ། ཆུ་རུལ་འགྲོ་གི་རེད་བ། དེ་རེད་དེ། Law of Minimum དེ་ག་རེ་ཟེར་དུས་མེ་ཏོག་དེ་ལ་ཁོ་སྐྱེ་ཡས་ལ་ཨ་ནི་ག་རེ་ཟེར་རེད། ཆུ་ག་ཚོད་དགོས་ཀྱི་ཡོད་པའི་ཚད་དེ་ནས་ཉུང་ང་ཉུང་དྲགས་སོང་ན་དམའ་དྲགས་སོང་ན་ཁོ་སྐྱེ་ཐུབ་ཀྱི་ཡོད་མ་རེད། ཁོ་ལ་ཆུ་ག་ཚོད་ཅིག་དགོས་ཀྱི་ཡོད་པ་དེ་ནས་ཚད་ལས་བརྒལ་སོང་ན་ཁོ་རུལ་འགྲོ་གི་ཡོད་རེད། བྱས་ཙང་ད་ཁོ་ལ་ག་རེ་དགོས་ཀྱི་ཡོད་ཟེར་དུས་ཨ་ནི་ཚད་སྙོམས་པ་ཅིག་དེ་ཨོབ་ཊི་མལ་ཟེར་དེ་རེད། དེ་ལོ་གསུམ་འདུག་བ། Availability of minimal ཟེར་དུས་རྩྭ་ཤིང་ནགས་ཚལ་ད་ག་ནང་བཞིན་རེད། ད་ང་ཚོ་སྲོག་ལྡན་གྱི་སྐྱེ་འགྲོ་ག་འདྲས་བྱས་ན་ཁོར་ཡུག་དེ་དྲོད་ཅིག་དགོས་ཀྱི་ཡོད་རེད། དྲོད་དགོས་ཀྱི་ཡོད་རེད། ཡིན་ནའི་དྲོད་དེ་ཉུང་དྲགས་ན་འཚོ་ཐུབ་ཀྱི་ཡོད་མ་རེད། དྲོད་དེ་མང་དྲགས་ན་དེ་འགྲིག་གི་ཡོད་མ་རེད། ད་ང་ཚོ་ད་ལྟ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཟེར། དྲོད་མང་དྲགས་ཀྱི་ཡོད་རེད་དེ། ཨེག་སེས། ད་མེག་སི་མལ་ག་རེ་ཟ། ལོ་འདི་བརྒལ་འགྲོ་གི་ཡོད་རེད། ཚད། གོ་ལའི་ཚ་དྲོད་རྒྱས་ནས་ཚང་མ་ཚད་བརྒལ་འགྲོ་གི་ཡོད་པ་ཡིན་ཙང་། ཚ་དྲོད་དེ་བརྒལ་འགྲོ་གི་ཡོད་པ་ཡིན་ཙང་ཨ་ནི། རྩྭ་ཤིང་ནགས་ཚལ་དང་སྲོག་ལྡན་གྱི་སྐྱེ་འགྲོ་དེ་གྱད་དེ་གནས་ཐུབ་ཡས་དང་ཨ་ནི། ཆུ་གི་འབྱུང་ཁུངས་ཆུ་འགོ་གངས་ལ་སོགས་པ་འཁྱག་པ་དང་དེ་གྱད་ཚང་མ་ཞུ་ནས་མེད་པ་ཆགས་འགྲོ་གི་ཡོད་རེད་པ། བྱས་ཙང་འདི་ལོ་འདི་རང་བཞིན་འདི་མི་གིས་བཟོས་པའི་ལོ་མ་རེད། ཁོ་རང་རང་བྱུང་གི་ཁམས་ཀྱི་ནང་ལ་གོ་བསྡད་ཀྱི་ཁྲིམས་འདི་འགལ་འགྲོ་བ་རེད་ད་ད་ལྟ།